ज़मीं रुक जा। ཡ་ལྷན་རྒྱས་ཚོ་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདི་ལ་གནད་དོན་འདི་ད་དུས་ཚོད་མང་པོ་མ་འགོར་བའི་ཐོག་ནས། ཨ་ནི་དུས་ཚོད་མང་པོ་མ་འགོར་བའི་ཐོག་ནས་རོ། ཨ་ནི་ཁྱུག་ཙམ་རིང་ག་ལ་བཤད་ཡིན། ཨ་ནི་འདི་ཁྱེད་རང་ཚོ་ཚང་མས་ཀྱི་ཅིག་གནད་དོན་དེ་ཚོ་ཧ་གོ་ན་བསམ་བསམ་འདྲ་བོ་ཅིག་དང་། ཧ་གོ་དགོས་ཡ་ཅིག་དང་། དེ་འདྲའི་གལ་ཆེན་པོ། ནམ་རྒྱུན་སྤྱིར་བཏང་ང་ཚོ་ཁ་ནས་རྒྱ་གར་གལ་ཆེན་པོ་རེད། རྒྱ་གར་དངོས་གནས་ཁོ་རང་ང་ཚོ་བོད་པ་ལ་བཀའ་དྲིན་ཆེན་པོ་རེད། རྒྱ་གར་ལབ་དུས་ཙམ་པ་ལ་ཅིག་ང་ཚོའི་གི་ད་ངས་མོ་ཊ་ཏོག་ཙམ་ཅིག་བཀག་གི་ཡིན། མི་མང་པོ་ཅིག་གིས་སེམས་ཁྲལ་བྱེད་ཀྱི་འདུག་བ། མོ་ཊ་བཏང་དུས་ཙམ་པ་ལ་ཨ་ནི་སྤྱིར་བཏང་དེ་འདྲའི་སྐད་ཆ་མ་བཤད་ན་ཡག་པོ་འདུག་ལབ་ཡ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་ངས་མོ་ཊ་ལྷོད་ལྷོད་བྱས་ནས་ཅིག་བཀག་རེད་བ། ངས་ཁྱེད་རང་ཚོ་ལ་ད་གནད་དོན་གལ་ཆེན་པོ། གནད་དོན་གལ་ཆེན་པོ་ཅིག་ཁ་ཤས་ཅིག་བཤད་ན་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་མང་ཆེ་བ་གིས་ཧ་གོ་གི་རེད། དེ་ཡིན་དུས་ཙམ་པ་ད་རིང་འདི་ཨ་ནི་ག་ལབ་དགོས་རེད་ད། སྲིད་སྐྱོང་གི་ཨ་ནི་ལས་ཁུངས་ནང་ནས་རེད་བ། སྲིད་སྐྱོང་གི་ལས་ཁུངས་ནང་ནས་ཨ་ནི་ཁ་སང་ལས་བྱེད་ཚང་མ་ལ་སྤྱིར་བཏང་གི་ཆུ་ཚོད་ཞོགས་ཀའི་ཆུ་ཚོད་9་དང་ཕྱེད་ཀ་ལ་ཨ་ནི་སྤྱི་ཟླ་8་པའི་ཏ་རིག་15་ལབ་དགོས་རེད་བ། རྒྱ་གར་རང་བཙན་ཐོབ་པའི་ཉིན་མོ་དེ་ལ་ཨ་ནི་ཞོགས་ཀའི་ཆུ་ཚོད་9་དང་ཕྱེད་ཀ་ལ་ཕ་གིར་འཛོམས་ཤོག་རེད་བ། སྲིད་སྐྱོང་ལས་ཁུངས་དེ་ལས་ཁུངས་ནང་ལ་འཛོམས་ཤོག་རེད་བ། ཨ་ནི་ང་ཚོ་རྒྱ་གར་གྱི་རང་བཙན་ཐོབ་པའི་གི་ཨ་ནི་དེ་སྲུང་བརྩི་བྱེད་ཡ་ཡིན། དེ་འདྲའི་གི་ཨ་ནི་བཀའ་བཏང་ཤག་རེད་བ། འདི་བཀའ་བཏང་ཚར་བའི་རྗེས་ལ་ཨ་ནི་སང་ཉིན་དེ་ལ་ཞོགས་ཀའི་ཕ་གིའི་ལས་བྱེད་ཚོ་ཕ་གིར་སླེབས་དུས་ཙམ་པ་ལ་སྲིད་སྐྱོང་གཉིད་བྲོ་ཡིན་ན་གནམ་གཤིས་རྡ་རམ་ས་ལ་གནམ་གཤིས་དེ་ཏོག་ཙམ་ཐིབས་བསྡད་རྒྱུ་ཅིག་དང་ཨ་ནི་ཆར་པ་རྒྱག་བསྡད་རྒྱུ་ཡིན་དུས་ཙམ་པ་ལ་ཏོག་ཙམ་ཅིག་གོ་ཉལ་རྒྱག་མཁན་བྲོ་ཡིན་ན་ག་རེ་ཡིན་ན་ཧ་གོ་མ་སོང་། དོན་དག་རྡོག་རྡོག་ཞོགས་ཀའི་སླེབས་པ་དང་ཨ་ནི་རྒྱ་གར་གྱི་ད་ག་ལབ་དགོས་རེད་ད། ལོ་76་འཁོར་བའི་གི་ཨ་ནི་རང་བཙན་ཐོབ་པའི་ཉིན་མོ་དེ་སྲུང་བརྩི་བྱེད་མི་འདུག་བ། དོན་དག་རྡོག་རྡོག་ད་ལྟ་བར་དུ་ད་དེ་འདྲ་བྱུང་མྱོང་ཡོད་མ་རེད་བ། རྒྱ་གར་ཁ་ནས་ང་ཚོ་རྒྱ་གར་གྱི་ཨ་ནི་རྒྱ་གར་དེ་ང་ཚོ་ལ་བཀའ་དྲིན་ཆེན་པོ་རེད། རྒྱ་གར་དེ་ང་ཚོ་ལ་དཔེ་གལ་ཆེན་པོ་ཅིག་དང་དངོས་ཡོད་གནས་སྟངས་ལ་གལ་ཆེན་པོ་ཞེ་པོ་རེད་རེད་བ། ཡིན་ནའི་ང་ཚོའི་གི་ད་ལྟ་འགོ་ཁྲིད་འདི་གི་ཨ་ནི་རྒྱ་གར་ལ་ཐུགས་རྗེ་ལེགས་འབུལ་ཞུ་སྟངས་དེ་འདྲས་ཡིན་པས་དེ་འདྲས་རེད་པས། རེད་བ། ཨ་ནི་འདི་གིས་ད་ག་རེ་མཚོན་གྱི་རེད། རྒྱ་གར་གཞུང་འདྲ་བོ་ཅིག་གིས་དེ་འདྲའི་མཁྱེན་རྟོགས་བྱུང་བ་ར་ཅིག་ཡིན་ན་ཨ་ནི་ང་ཚོ་ལ་ག་ཚོད་ཀྱི་ག་ལབ་དགོས་རེད་ད། བོད་པ་ཚོ་གི་ཨ་ནི་བོད་པའི་གི་ད་Exile Government ལབ་ན་འདྲ་རེད་བ། ཨ་ནི་དབུས་བོད་མིའི་སྒྲིག་འཛུགས་ལབ་ན་འདྲ། སྒྲིག་འཛུགས་ཅིག་ལ་ཨ་ནི་ང་ཚོ་ལ་རྒྱབ་སྐྱོར་རེད་བ། རང་བཙན་མེད་མཁན་ལུང་པ་མེད་མཁན་གྱི་ཨ་ནི་བོད་པ་ཅིག་ལ་རྒྱབ་སྐྱོར་རེད་བ་བྱེད་བསྡད་དུས་ཙམ་པ་ལ། ད་འདི་ལ་ག་འདྲས་འདྲ་བོ་ཅིག་མཐོང་སྟངས་ལ་ག་རེ་འདྲ་བོ་ཅིག་མཐོང་གི་རེད། རེད་བ། འདི་བྱས་ཨ་ནི་གཙོ་ཆེ་ཤོས་འདི་ད་ངེད་ཀྱིས་ག་རེ་མཐོང་སོང་ལབ་ན་ང་ཚོ་འགོ་ཁྲིད་ཅིག་ཡིན་པའི་ཆ་ནས་རེད་བ། མི་མང་གི་འགོ་ཁྲིད་ཅིག་ཡིན་པའི་ཆ་ནས་ཨ་ནི་དངོས་གནས་ཁོ་རང་ཅིག་འགན་མ་འཁྱེར་རྒྱུ་ཅིག་དང་ཨ་ནི་གལ་ཆེན་པོ་དང་གལ་ཆེན་ཆུང་ག་རེ་ཡིན་མིན་ཧ་མ་གོ་བ་རེད་བ། ཁོ་རང་སྡེ་བ་ཅིག་ལ་ཅིག་སླེབས་མི་མང་ཅིག་བོད་པ་ཁ་ཤས་ཅིག་མགོ་མར་ནེམ་ཐུབ་བྱས་ལན་རྒྱབ་དེ་ཚོ་མགོ་མར་ནེམ་ཐུབ་ཅིག་དང་ཨ་ནི་བོད་པའི་གི་ད་མི་མང་འདི་མགོ་ནེམ་ཐུབ་ཅིག་མ་གཏོགས་ཨ་ནི་དངོས་ཡོད་གནས་སྟངས་སྒང་ལ་འཛམ་བུ་གླིང་གི་འགྲོ་སྟངས་འདི་དང་དེ་ཚོ་ཧ་མ་གོ་བ་འདི་གསལ་པོ་ཞེ་པོ་ཅིག་དང་ཨ་ནི་ད་དོན་དག་རྡོག་རྡོག་གནས་ཚད་འདྲ་བོ་ཅིག་སྤེན་པ་ཚེ་རིང་གི་གནས་ཚད་འདྲ་བོ་ཅིག་ལབ་པ་ར་བྱས་ན་གཞིས་ཆགས་ཀྱི་བརྒྱ་དཔོན་ད་བརྒྱ་དཔོན་ཅིག་དང་གཞིས་ཆགས་ཀྱི་གཞིས་འགོ་ཅིག་གི་གནས་ཚད་མ་གཏོགས་མེད་སྐྱོ་འདྲ་བོ་ཅིག་ཚོར་བ་ཤུགས་ཆེན་པོ་སླེབས་ཀྱི་འདུག་བ། འཛམ་བུ་གླིང་གི་འགྲོ་སྟངས་མ་ཤེས་སྐྱོ་རེད་བ། ང་ཚོ་ལ་ག་ཚོད་བཀའ་དྲིན་ཆེན་པོ་རེད་རྒྱ་གར། ཨ་ནི་རྒྱ་གར་གྱི་རྒྱལ་དར་ཅིག་ད་ངེད་ཀྱི་འདི་ག་ལབ་ཡ་དེ་ག་རེ་བྱས་ནས་ལབ་དགོས་རེད་ལབ་ན་ས་ཆ་ད་ག་རང་ལ་ཡོད་བ། རྡ་རམ་ས་ལ་ནང་ལོགས་ལ་ཆར་པ་ཅིག་གིས་བྱས་ནས་ཨ་ནི་གོ་སྒྲིག་ཀེན་སེལ་བྱས་བཞག་ཡ་དང་ད་འདི་འཛོམས་ཀྱི་མེད་ཀེན་སེལ་བྱས་ཤོག་རེད་བ། འདི་མེད་པ་བཟོས་འགྲོ་ཡ་ཅིག་དང་ཨ་ནི་འདི་ས་ཆ་ད་ག་རང་ནང་ལོགས་ལ་གཞོན་ནུ་དང་འདི་ཚོ་ཕྱག་འགེབས་ནང་ལོགས་ཕྱག་འགེབས་གྱོན་ནས་ཨ་ནི་རྒྱ་གར་གྱི་རང་བཙན་ཐོབ་པའི་ཉིན་མོ་སྲུང་བརྩི་བྱེད་ཡ་དེ་འདྲའི་གི་ཨ་ནི་ལས་འགུལ་དེ་འདྲའི་བརྩམས་འདུག་བ། ལུང་པ་གཅིག་ས་ཆ་གཅིག་བསྡད་ས་གཅིག་རེད་བ། དེ་འདྲའི་ཁོར་ཡུག་གཅིག་ནང་ལོགས་ལ་ཨ་ནི་གཞོན་ནུ་གི་ལས་འགུལ་སྤེལ་བ་དང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་འགུལ་སྤེལ་མ་ཐུབ་པ་ག་རེ་ཡོད་རེད། རེད་བ། སྲིད་སྐྱོང་གིས་འདི་ག་རེ་བྱས་ནས་ལྷོད་ཡངས་བཏང་རེད། སྲིད་སྐྱོང་གིས་འདི་རྒྱ་མི་ལ་ངོ་དགའ་སྤེལ་ལས་རེད་པས། རེད་བ། རྒྱ་གར་གྱིས་སྲུང་བརྩི་མ་བྱེད་ཡ་དང་ཅིག་བྱེད་ནི་བྱེད་ཀྱི་འདུག་ད་སྤེན་པ་ཚེ་རིང་གིས་དྲང་པོ་ལབ་རེད་བ། འདི་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་འདི་ལ་ང་ཚོ་ཅིག་བསམ་བློ་བཏང་དགོས་ཡ་ཅིག་དང་། འདི་རྒྱ་མི་ལ་ག་བྱས་ནས་དེ་འདྲའི་གི་དཔེ་ལེགས་བཤད་བསྡད་ཡ་འདྲ་བོ་ཅིག་དེ་ཡང་འདི་རྒྱ་མི་དང་དཔེ་ལེགས་བཤད་ཡ་ལ་འབྲེལ་བ་ཡོད་རེད་པས་ཡོད་མ་རེད་པས་ལབ་ནས་སོ་སོ་སོ་སེམས་པ་ནང་ལ་དོགས་པ་སླེབས་ཡ་ཅིག་དང་། ཨ་ནི་འདི་དོགས་པ་འདི་ག་འདྲས་བྱས་ནས་སླེབས་ཀྱི་འདུག་ལབ་ན། ང་ཚོའི་གོ་ཡ་ལ་ད་ཟམ་གདོང་རིན་པོ་ཆེ་བོད་ལ་ཚར་གསུམ་བཞི་ཕེབས་རེད་ལབ་ཀྱི་ཡོད་རེད་རེད་བ་ཡ། གསང་བའི་གི་ཐོག་ནས་ཕར་ཅིག་གསུམ་བཞི་ཕེབས་རེད། ད་འདི་འདྲས་ཀྱི་བར་ལ་འདི་དང་འདི་མཉམ་དུ་བར་ལ་འབྲེལ་བ་འདྲ་བོ་ཅིག་ཡོད་རེད་པས། སྤེན་པ་ཚེ་རིང་དང་ཟམ་གདོང་རིན་པོ་ཆེ་གི་ད་ཡང་འདི་བར་དེ་ལ་འཆར་གཞི་འདྲ་བོ་ཅིག་ཡོད་རེད་པས་ལབ་འདི་ང་ཚོའི་སེམས་ང་སེམས་པ་ནང་ལ་དོགས་པ་ཆེན་པོ་ཅིག་སླེབས་ཀྱི་འདུག་རེད་བ་ཡ། འདི་ཡིན་དུས་ཙམ་པ་ང་དང་ང་འདྲ་བོ་མི་མང་པོ་ཅིག་གིས་སླེབས་ཀྱི་ཡོད་ཀྱི་རེད་རེད་བ། ཟམ་གདོང་རིན་པོ་ཆེ་བོད་ལ་ཨ་ནི་དམིགས་བསལ་གྱི་ད་ཅིག་དངོས་གནས་ཁོ་རང་ག་ལབ་དགོས་རེད། བོད་ལ་ཚར་བཞི་གསུམ་བཞི་ཅིག་ཕེབས་རེད་ལབ་ནས་ང་ཚོས་གོ་གི་ཡོད་རེད་ད། རེད་བ། དངོས་གནས་ཡིན་དང་མ་ཡིན་དེ་ཧ་གོ་གི་ཡོད་མ་རེད། ད་གསང་བ་ཞེ་པོ་བྱས་ནས་བཞག་ཡོད་རེད། འདི་ཡིན་དུས་ཙམ་པ་ད་གསང་བ་བྱེད་དགོས་ཡ་རྒྱུ་མཚན་ཅིག་ཡོད་ཀྱི་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་རིང་འདི་ལ་ཨ་ནི་ཅིག་སྤེན་པ་ཚེ་རིང་གི་བྱེད་སྟངས་འདི་དང་དེ་ཚོ་ཟམ་གདོང་རིན་པོ་ཆེ་གི་ཨ་ནི་འདི་གཉིས་བར་ལ་ལས་ཀ་ཅིག་དང་འཆར་གཞི་ཞེ་པོ་ཅིག་ཆེན་པོ་ཅིག་ཡོད་རེད་པས་ཡོད་མ་རེད་པས། དངོས་གནས་ཁོ་རང་འདི་བསམ་བློ་བཏང་ཡ་ཅིག་རེད་ཤག་གལ་སྲིད་ཡོད་པ་ར་ཅིག་ཡིན་ན་མི་མང་གིས་ཧ་མ་གོ་ཡ་ཅིག་འཆར་གཞི་ག་རེ་ཡོད་རེད་ལབ་ཡ་ཅིག་དང་། ཨ་ནི་དངོས་གནས་ཁོ་རང་ང་ཚོའི་གི་འདི་ཁྱེད་རང་འཆར་གཞི་འདི་ཡོད་ནས་འཆར་གཞི་འདི་གིས་བོད་ཀྱི་བདེན་མཐའ་ཡག་པོ་ཅིག་སེལ་གྱི་ཡོད་ན་ནི་ད་དངོས་གནས་ཁོ་རང་འགྲིག་གི་ཡོད་རེད་བ། དེ་འདྲ་མེད་པ་ར་ཅིག་ཡིན་ན་དེ་འདྲ་མི་གཉིས་ཀྱི་བར་ལ་འཆར་གཞི་དེ་འདྲ་ག་རེ་ཡོད་ན་ལབ་ནས་ཡང་ཅིག་མ་འོངས་པ་ལ་ང་ཚོ་ཚང་མ་མགོ་ལ་ཨ་ཙི་དཔེ་བསགས་སོང་ལབ་ཡ་དེ་འདྲ་གི་འཆར་གཞི་ཡིན་སྲིད་མིན་སྲིད་ད་མང་པོ་ཅིག་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲའི་གི་སེམས་པ་ནང་ལོགས་ལ་དོགས་པ་མང་པོ་ཅིག་དང་། ཨ་ནི་སྤེན་པ་ཚེ་རིང་གིས་འདི་དྲི་བ་བཏང་ཡ་དེ་ངེད་ཀྱིས་ག་ཕྱིན་བཏང་གི་ཡོད་རེད་ལབ་ན། སྤེན་པ་ཚེ་རིང་གིས་དཔེ་ཁོ་རང་ཨ་ནི་ཕྱི་གསལ་ནང་གསལ་ཞེ་པོ་ཅིག་ཡིན་རེད་བ། ག་རེ་ཡིན་པ་དེ་transparency ལབ་ཀྱི་རེད་བ། ཁོ་རང་གིས་ད་འོས་བསྡུ་སྐབས་ལ་ད་ག་རང་ལབ་རེད་བ། ཕྱི་གསལ་ནང་གསལ་ལབ་ནས། ཨ་ནི་ཕྱི་གསལ་ནང་གསལ་དེ་གཙང་མ་ཅིག་གལ་སྲིད་ཡོད་པ་ར་ཅིག་ཡིན་ན་འདི་ནང་ལོགས་ཕྱི་གསལ་ནང་གསལ་མེད་པ་དེ་གསལ་པོ་བྱས། མི་མང་མགོ་སྐོར་གཡོག་པ་དེ་གསལ་པོ་བྱས། འདི་བྱས། ཨ་ནི་དོན་དག་རྡོག་རྡོག་སེམས་པ་སྐྱོ་དགོས་ཡ་ཅིག་ལ་ད་ང་ཚོ་དངོས་གནས་ཁོ་རང་དབུས་བོད་མིའི་སྒྲིག་འཛུགས་ཀྱི་གལ་སྲིད་རྒྱ་གར་གྱི་ཨ་ནི་ག་ལབ་དགོས་རེད། རྒྱ་གར་རང་བཙན་ཐོབ་པའི་གི་ཉིན་མོ་དེ་སྲུང་བརྩི་བྱེད་མ་ཐུབ་པ་ད་རྩ་བ་ཉིད་ནས་མ་རེད། གང་ཡིན་ཟེར་ན་གལ་སྲིད་དེ་ལ་ང་ཚོ་གི་སྲིད་སྐྱོང་གི་ཨ་ནི་ཧོལ་ལབ་མ་རེད་པས། ཚོགས་ཁང་། སྲིད་སྐྱོང་གི་ཚོགས་ཁང་དེ་འདྲ་ཆེན་པོ་ཅིག་ཡོད་རེད། འདི་གཡས་གཡོན་ལ་རྒྱ་གར་དངོས་གནས་ཁོ་རང་ཆབ་སྲིད་པ་མི་སྣ་གལ་ཆེན་པོ་རྡ་རམ་ས་ལ་གཡས་གཡོན་ལ་ང་ཚོ་ལ་ད་བོད་པ་ལ་ད་ལྟ་བར་དུ་རྡ་རམ་ས་ལ་གཡས་གཡོན་ལ་ཨ་ནི་རྒྱབ་སྐྱོར་བྱེད་བསྡད་མཁན་གྱི་ཆབ་སྲིད་མི་སྣ་དེ་འདྲ་མང་པོ་ཅིག་ཡོད་རེད་རེད་བ། དེ་ཚོ་ཚང་མ་ཡར་ཅིག་སྐད་བཏང་ནས་གསོལ་ཚིགས་ལ་རེད་བ། རྒྱ་གར་རང་བཙན་ཐོབ་པའི་ཉིན་མོ་རེད། ཨ་ནི་ད་ཕྱི་ལོགས་ལ་ནི་ཆར་པ་རྒྱག་གི་འདུག་ཟེར། ཡིན་ནའི་ནང་ལོགས་ལ་ཅིག་ང་ཚོས་གསོལ་ཚིགས་དེ་འདྲ་ཞུ་གི་ཡིན་ལབ་ནས་དེ་འདྲ་ཡིན་ནའི་གོ་སྒྲིག་བྱེད་ཡ་ཡོད་རེད་བ། དེ་འདྲ་བྱེད་ཡོད་རེད་པས། རེད་བ། དེ་འདྲ་བྱེད་མེད་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གིས་འདི་ལ་ཤུགས་ཁོ་ར་བརྒྱབ་ཡོད་རེད་པས། བརྒྱབ་ཡོད་མ་རེད་པས། ད་ཕྱི་ལོགས་ལ་ཆར་པ་རྒྱག་གི་ཡོད་རེད། ཉི་མ་གཉིས་གསུམ་དཔེ་ཁོ་ར་ཆར་པ་ཞེད་སྣང་ཚ་པོ་ཞེ་པོ་རྒྱག་གི་ཡོད་རེད་རེད་བ། ཡིན་ནའི་ལས་འགུལ་སྤེལ་མཁན་གཅིག་གིས་སྤེལ་འགྲོ་བསྡད་ཡོད་རེད། ད་གཞོན་ནུ་འདྲ་བོ་ཅིག་ཡིན་ན་ཕྱག་འཁྱེར་ཁོ་རང་གྱོན་ནས་ས་ཆ་ད་ག་རང་ས་གནས་ད་ག་རང་རྡ་རམ་ས་ལ་ལ་ཨ་ནི་ལས་འགུལ་སྤེལ་ཡོད་རེད་བ། སྤེན་པ་ཚེ་རིང་གིས་ལས་འགུལ་སྤེལ་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་འདི་ལས་འགུལ་མ་སྤེལ་ཡ་དེ་རྐང་བཙུགས་ནས་ལས་འགུལ་མ་སྤེལ་བ་རེད་པས། ཨ་ནི་ཡང་འདི་དངོས་གནས་ཁོ་རང་ཆར་པ་གི་དཀའ་ངལ་བྱས་ནས་ལས་འགུལ་མ་སྤེལ་བ་རེད་པས། ཆར་པ་གི་དཀའ་ངལ་ཡིན་པ་ར་ཅིག་ཡིན་ན་ད་ལྟ་ངས་ལབ་པ་ནང་བཞིན་རེད། སྲིད་སྐྱོང་གི་ཨ་ནི་ཚོགས་ཁང་རྫིག་པོ་ཞེ་པོ་ཅིག་ཡོད་རེད། འདིའི་ནང་ལོགས་ལ་གསོལ་ཚིགས་དེ་འདྲ་ག་ཕྱིན་དེ་འདྲ་ཞུས་ཡོད་མ་རེད། ཁོ་རང་ཚོ་འདིའི་ནང་ལོགས་ལ་སྲུང་བརྩི་བྱས་ནས་མངར་མོ་སྐྱེལ་ཐུབ་ཡ་ཡིན་ན་འདྲ། ག་རེ་བྱེད་ཡ་ཡིན་ན་འདྲ། མངར་མོ་སྤྲད་དགོས་ཡིན་ན་ཇ་སྤྲད་དགོས་ཡིན་ན་ག་རེ་ཡིན་ན་དེ་འདྲའི་གི་སྲུང་བརྩི་གི་གོ་སྒྲིག་བྱེད་ཡ་གི་དེ་འདྲའི་གི་བསམ་བློ་འདྲ་བོ་དེ་འདྲ་བཏང་ཡོད་མ་རེད་པས། གོ་སྒྲིག་བྱས་ཡོད་མ་རེད་པས། རེད་བ། གོ་སྒྲིག་བྱས་ཡོད་ན་ང་ཚོ་ལ་པར་ཅིག་སྟོན་རོགས་བྱེད། གོ་སྒྲིག་བྱས་མེད་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གི་ལས་ཀ་བྱེད་སྟངས་དེ་འདྲ་རེད། ད་ད་ལྟའི་ཁྱོད་ཚོ་དེ་འདྲའི་གི་ཡིད་ཆེས་མེད་པ་ཐོག་ནས་ད་ལྟའི་གི་ཁྱོད་རང་ཚོ་ཅིག་དེ་འདྲའི་གི་ཕྱི་གསལ་ནང་གསལ་ཅིག་ངེད་ཀྱིས་སྟོན་ཡོང་གི་ཡོད་རེད་བ། ད་ལྟའི་ཁྱོད་རང་ཚོ་འདི་ལ་ང་ནོར་འཁྲུལ་རེད། ཁྱོད་སྲིད་སྐྱོང་རྐང་པ་འཐེན་གྱི་འདུག་ལབ་པ་ར་ཅིག་ཡིན་ན་ང་ཚོ་དམངས་གཙོ་ལུང་པ་ནང་ལ་བསྡད་མེད་པའི་རྟགས་རེད། དམར་ཤོག་ལུང་པ་ཅིག་ནང་ལོགས་ལ་རེད་བ། འདི་འདྲ་ཡིན་དུས་ཙམ་པ་རྒྱབ་སྐྱོར་བྱེད་མཁན་ཅིག་ཡིན་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བ། རྒྱ་གར་དེ་ང་ཚོ་ལ་གལ་ཆེན་པོ་མ་རེད་པས། སྤེན་པ་ཚེ་རིང་གལ་ཆེ་ཡ་རེད་པས། རེད་བ། རྒྱ་གར་དེ་གལ་ཆེན་པོ་རེད་མ་རེད། རྒྱ་གར་དེ་གལ་ཆེན་པོ་ཡིན་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་གིས་རྒྱ་གར་གྱི་དར་ལྕོག་ག་རེ་བྱས་ནས་བླངས་ཡོད་མ་རེད། རྒྱ་དར་ད་རིང་འདི་ལ་ག་རེ་བྱས་ནས་བླངས་ཡོད་མ་རེད། ད་ལྟ་བར་དུ་ང་ཚོ་རང་བཙན་ཤོར་ནས་བྱས་ནས་ད་ལྟ་བར་དུ་ང་ཚོ་ཨིན་ཌི་པེན་ཌེན་སྲུང་བརྩི་བྱས་ནས་རེད་བ། རྒྱ་གར་གྱི་སློབ་གྲྭ་ག་བ་ལ་ཡིན་ན་དགོན་པ་ལ་ཡིན་ན་འདྲ། སློབ་གྲྭ་ལ་ཡིན་ན་འདྲ། ཚང་མ་ལ་ང་ཚོས་རྒྱ་གར་རྒྱལ་དར་བླངས་ནས་དེའི་ཉིན་མོ་དེ་ལ་རྒྱ་གར་གྱི་ཨིན་ཌི་པེན་ཌེན་སི་ཌེ་15་ཨ་གསྟ་ལབ་ཀྱི་རེད་བ། འདི་ང་ཚོ་སྲུང་བརྩི་བྱེད་ཀྱི་ཡོད་རེད་བ། འདི་ག་བྱས་ནས་ང་ཚོའི་དཔོན་པོ་གིས་བྱས་ཡོད་མ་རེད། འདི་རྒྱ་མི་ལ་དཔེ་ལེགས་བཤད་ཡ་ཆེད་དུ་རེད་པས། ལས་ཀ་བྱེད་བྱ་མང་པོ་ཅིག་བྱང་ཨ་རི་དང་འདི་གཡས་གཡོན་ལ་སླེབས་དུས་ཙམ་པ་ལ་བོད་རྒྱ་མི་ཆ་ཤས་རེད་ལབ་ཡ་དང་དེ་འདྲའི་གི་རིགས་རྒྱ་མི་ལ་དཔེ་ཁོ་རང་དགའ་ཡ་གི་མང་པོ་ཅིག་བྱས་ཡོད་རེད། འདི་ཚང་མའི་གི་རྒྱབ་ལོགས་ལ་སྲིད་སྐྱོང་གི་ད་ལྟ་རྐུབ་བཀྱག་འདི་ག་ལ་མ་བསྡད་སྔོན་ལ། ཁྱེད་རང་ཚོ་ད་ལྟ་དྲན་པ་བརྗེད་མེད་ན་ངས་དྲན་གསོ་ཅིག་བཏང་དགོས་རེད་བ། དྲན་པ་བརྗེད་ཡོད་ན་དྲན་གསོ་ཅིག་བཏང་དགོས་རེད་བ། དྲན་པ་བརྗེད་མེད་པ་ར་ཅིག་ཡིན་ན་ཁྱེད་རང་ཚོ་འདི་ལ་བསམ་བློ་ཅིག་བཏང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད་ད། ད་ལྟ་ཨ་རི་ལ་ཨ་ནི་རྒྱ་མི་གི་སོ་པ་དམག་མི་ཅིག་སྐུ་སྲུང་བ་ཅིག་ལབ་དགོས་རེད་བ། རེད་བ། རྒྱ་མི་གི་སོ་པ་ལབ་ནས་ཨང་ཝང་ཡིན་ན་གཅིག་གཅིག་ལབ་ནས་ནིའུ་ཡོག་ལ་འཇུས་རེད། དེ་འཇུས་དུས་ཙམ་པ་འདི་གི་ཨ་ནི་གཞུང་གི་ཁོ་རང་གི་སི་ཊེ་ཊི་མེན་ཊི་ནང་ལོགས་ལ་ར། པུ་ལིས་ཌི་པཱར་ཊི་མེན་ཊི་གི་ཁོ་གི་འདི་ནང་ལོགས་ལ་ཁོ་རང་གི་བཤད་བཞག་པ་རེད་བ། འདི་སི་ཊེ་ཊི་མེན་ཊི་འདིའི་ནང་ལོགས་ལ་ཨ་ནི་ང་ཚོ་ད་ལྟ་དུས་ཚོད་འདི་ལ་ང་ཚོ་རྒྱ་མི་ལ་དགོས་ཡ་གི་མི་གཅིག་འདུག་ཁོ་ཕལ་ཆེར་ང་ཚོ་ལ་ཕན་ཐོགས་ས་རེད་ལབ་ཡ་གི་མི་དེ་ད་ལྟ་འདི་ག་ལ་ད་དུང་ཁོ་ཡི་འདི་ནང་ལོགས་ལ་གསལ་པོ་ག་རེ་བྲིས་ཡོད་རེད་ལབ་ན། ད་ལྟ་ང་ཚོ་འདི་ལ་ད་མི་དཔོན་པོ་གཅིག་ཨ་ནི་ད་ལྟའི་རྩིས་གཞི་དེ་ལ་ང་ཚོ་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ཐུབ་ས་རེད། ཁོ་འདྲ་བོ་ཅིག་ལ་འབྲེལ་བ་བྱེད་པ་ར་ཅིག་ནས་ཡག་པོ་ཡོད་ས་རེད་ལབ་ཡ་དེ་འབྲེལ་བ་དེ་ཆགས་ཡོད་ན་མེད་ན་རེད་བ་ཡ། ཁོ་གི་བྲིས་སྐྱོར་དེ་ཚོ་ཚང་མ་འདི་སུ་ལ་ལབ་དགོས་རེད། འདི་དུས་ཙམ་པ་ལ་ང་ཚོ་དུས་ཚོད་འདི་སྐབས་ལ་ང་ཚོ་ལ་ཨ་ནི་ག་འདྲ་འདྲ་བོ་ཅིག་ལབ་དགོས་རེད། ངས་ལབ་པ་ར་ཅིག་ཡིན་ན་སྤེན་པ་ཚེ་རིང་ཁ་ཐུག་རེད་རེད་བ་ཡ། སྤེན་པ་ཚེ་རིང་ལ་ང་བེད་སྤྱོད་བཏང་ཐུབ་ས་རེད། ང་ཚོ་བེད་སྤྱོད་བཏང་བ་ར་ཅིག་ནས་ཡག་པོ་ཡོད་ས་རེད་ལབ་ནས་གོང་དུས་དུས་ཙམ་པ་ལ་ཁོ་གི་ཨང་ཝང་གི་ད་ལྟ་གི་འདི་ནང་ལོགས་ལ་བྲིས་ཡོད་རེད་ད། འདི་ཡིན་དུས་ཙམ་པ་ལ་མི་མང་ཡིན་ན་ཡང་རེད་བ། བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད། ངས་ཀྱི་སྤེན་པ་ཚེ་རིང་རྒྱ་མི་སོ་པ་རེད་ཁ་ཐུག་ཁོ་ར་ད་ལབ་ཀྱི་མེད་རེད་བ། ངས་སྤེན་པ་ཚེ་རིང་རྒྱ་མི་སོ་པ་རེད་ཁ་ཐུག་ཁོ་ར་ལབ་ཀྱི་མེད། ཡིན་ན་ཡང་རེད་བ། དེ་ཚོ་ཚང་མ་གནད་དོན་མང་པོ་ཅིག་དང་ད་ལྟ་གི་ལས་ཀ་བྱེད་སྟངས་དང་དེ་ཚོ་ལྟ་བ་ར་ཅིག་ཡིན་ན་དངོས་གནས་ཁོ་ར་རྒྱ་དགའ་རེད་བ། ཨ་ནི་བོད་སྡུག་ལབ་ཡ་ཅིག་རེད་བ། དགྲ་དགའ་གཉེན་སྡུག་གི་ལས་ཀ་ཅིག་ཤུགས་ཆེན་པོ་ཅིག་བྱེད་ཀྱི་འདུག་བ། ཨ་ནི་རྒྱ་གར་ལ་ཡིན་ན་ཡང་ད་ང་ཚོ་ལ་བཀའ་དྲིན་ཆེན་པོ་ལོ་སྟོབས་ན་འདི་ལ་རེད་བ། ཨ་ནི་ང་རང་ཚོ་མ་སོང་ན་གེ་སི་ལོང་གེ་སི་ཊི་གེ་སི་ལབ་ནས་གོང་ས་མཆོག་ག་དུས་ཡིན་ན་གསུང་གི་ཡོད་རེད་བ། ང་ད་མགྲོན་པོ་རྒྱུན་རིང་ཤོས་ཅིག་མགྲོན་པོ་ཡིན་པའི་ཁུལ་རེད། ཡིན་ན་མགྲོན་པོ་རྒྱུན་རིང་ཤོས་ཅིག་ང་ཚོ་བོད་པ་དེ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ལུང་པ་ཅིག་ལ་ང་ཚོས་ཀྱི་ཐུགས་རྗེ་ལེགས་འབུལ་བྱེད་སྟངས་དང་། དེ་འདྲས་ཀྱི་ལུང་པ་ཅིག་ལ་ང་ཚོས་ཀྱི་ད་ཆབ་སྲིད་ཀྱི་ཐོག་ནས་ཏག་ཏག་བསྡད་དགོས་ཡ་ཅིག་དང་། བོད་ལ་ད་ལུང་པ་འདི་ལས་ལྷག་ག་རེད་བ། རྒྱ་གར་རེད། ཨ་རི་རེད། འདི་གཉིས་ལས་ལྷག་ག་བོད་ལ་ད་རྒྱབ་སྐྱོར་བྱེད་དེ་ངའི་ལུང་པ་ཅིག་ཁ་ཡོད་ལག་ཡོད་ཀྱི་མེད་བ་རེད་བ། ད་འདི་འདི་ཚོ་ང་ཚོ་གི་གལ་ཆེ་ཆུང་ལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་རེད་བ། ད་སྤེན་པ་ཚེ་རིང་གིས་བྱེད་ཡ་ད་ཞེ་པོ་བྱེད་བཞག་གོ་བསམ་གོ་རེད་བསམ་ཡ། ངས་ལབ་པ་ནང་བཞིན་རེད། རེད་བ་ཡ། དཔོན་པོ་ཅིག་སུ་འཁེལ་བ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ཕར་བོད་ལ་གདན་འདྲེན་ཞུ་ཡ་དང་འདི་ཚོ་གི་འཆར་གཞི་ད་ཞེ་པོ་བཏོན་གོ་རེད། ཡིན་ན་ཡང་རེད་བ། འཆར་གཞི་འདི་ཚོ་མི་ད་ག་རེད་བ། གཞིས་ཆགས་ཅིག་གི་གཞིས་འགོ་ཅིག་གི་གནས་ཚད་ཡོད་རྒྱུ་འདྲ་བོ་ཅིག་གི་ཨ་ནི་འདི་ཚོ་འཆར་གཞི་འདི་ཚོ་ཏག་ཏག་སྒྲུབ་ཐུབ་ཀྱི་མ་རེད། འདི་ངས་གྷ་རན་ཊི་རེད། ད་སྤེན་པ་ཚེ་རིང་གིས་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཐུབ་ཀྱི་མ་རེད། འདི་གྷ་རན་ཊི་རེད། ད་ཁྱེད་རང་ཚོ་དགའ་ན་འདྲ་མ་དགའ་ན་འདྲ་རེད་བ། གཙོ་ཆེ་ཤོས་དེ་འདྲས་བྱས་ནས་ང་ཚོ་ད་ལྟ་མི་མང་བསམ་བློ་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། སྤྱི་བཏང་གི་ནམ་རྒྱུན་ལབ་ཀྱི་ཡོད་རེད། སྤེན་པ་ཚེ་རིང་ལ་གཞུང་ཞབས་པ་དེ་ཚོས་ཞབས་ཕྱི་གཞུང་ཞབས་པ་དེ་ཚོ་དཔེ་དགའ་བོ་ཡོད་རེད། རེད་བ། གཞུང་ཞབས་པ་ཚང་མ་སྤེན་པ་ཚེ་རིང་ལ་དགའ་བོ་ཡོད་རེད། ཨ་ནི་གཞུང་ཞབས་པ་དེ་ཚོ་དངོས་གནས་ཁོ་རང་བོད་ཕྱི་ནང་ཚང་མ་ཧ་གོ་གི་ཡོད་རེད། གཞུང་ཞབས་པ་དེ་ཚོ་གིས་ཨ་ནི་དངོས་གནས་ཁོ་རང་ཁ་ཡོད་ལག་ཡོད་ཀྱི་བོད་ལ་སེམས་ཤུགས་བྱེད་རེད་བ། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་བྱེད། ཨ་ནི་བོད་ནང་ལོགས་ཀྱི་ཚང་མ་གནད་དོན་ཚང་མ་ཧ་གོ་ནས་ཨ་ནི་གཞུང་ཞབས་པ་དེ་ཚོས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། གཞུང་ཞབས་པ་དེ་ཚོ་གིས་ཧ་གོ་གི་ཡོད་རེད་ལབ་ནས། ད་གཞུང་ཞབས་པ་དེ་ཚོ་བོད་ལ་སེམས་ཤུགས་ཞེ་པོ་ཡོད་རྒྱུ་ཅིག་དང་། ཨ་ནི་མིའི་མིང་བ་ལ་འགྲོ་གི་མེད་པ་ཅིག་དང་། ཨ་ནི་གཞུང་ཞབས་པ་དེ་ཚོ་ལ་དཔེ་ད་ལྷག་བསམ་ཞེ་པོ་ཡོད་རེད་ལབ་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་རེད་ཅེ་ན་ངས་ཁྱེད་རང་ཚོ་ལ་དྲི་བ་ཅིག་བཏང་གི་ཡིན། ད་སྲིད་ཟུར་མཆོག་ཊོ་རོན་ཊོ་ལ་ཕེབས་དུས་ཙམ་པ་ལ་གཞུང་ཞབས་ག་ཚོད་ཕེབས་འདུག་བརྒྱ་ཆ་འདྲ་བོ་བརྩི་བ་ར་བྱས་ན་གཞུང་ཞབས་པ་མང་ཆེ་དེ་ཕེབས་མི་འདུག་ད། རེད་བ། འདི་ག་རེ་སྟོན་དགོས་རེད་ལབ་ན། གཞུང་ཞབས་པ་འདི་ཚོ་ཚང་མ་ཅིག་སྒེར་གྱི་ཨ་ནི་མི་གཅིག་གི་བར་ལ་འགྲོ་གི་ཡོད་པ་ཅིག་དང་། ཨ་ནི་བོད་སྤྱི་པ་ལ་སེམས་ཤུགས་མེད་པ་ཅིག་དང་། དངོས་གནས་ཁོ་རང་རེད་བ། གལ་སྲིད་གཞུང་ཞབས་པ་ཚང་མ་འདི་ཡིན་པ་ར་བྱས་ན་བློ་བཟང་སེང་གེ་རེད་བ། སྲིད་ཟུར་མཆོག་གཞུང་ཞབས་པ་གི་ཁྲི་མཐོ་ཤོས་ཅིག་རེད་བ། ཟུར་པ་ལ་ཡིན་ད། ཟུར་པ་དེ་ཚོ་གཞུང་ཞབས་པ་ཟུར་པ་རེད་བ། ཁྲི་མཐོ་ཤོས་ཅིག་ག་ལ་དེ་རེད་བ། ད་དངོས་གནས་ཁོ་རང་ཟུར་པ་གི་ཟུར་པ་ལ་རྒྱབ་སྐྱོར་བྱེད་དགོས་རེད་ལབ་ནས་དཔེ་ང་ཚོས་མང་པོ་བཤད་ཀྱི་ཡོད་རེད། ད་ཅིག་ཟུར་པ་དེ་ཚོ་དཔེ་ཟུར་པ་དེ་ཚོ་ཇུས་གཏོགས་བྱེད་ཀྱི་འདུག་ཟུར་པ་དེ་ཚོ་གཅིག་བྱེད་ཀྱི་འདུག་ཟུར་པ་དེ་ཚོ་གཉིས་བྱེད་ཀྱི་འདུག་ལབ་ནས་མང་པོ་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ཟུར་པ་དེ་ཚོ་གིས་བསམ་བློ་ཡག་པོ་ཅིག་བཏང་བ་ར་ཅིག་ཡིན་ན་རེད་ད། ཟུར་པས་ཟུར་པ་ལ་རྒྱབ་སྐྱོར་བྱེད་ཡ་དེ་ཁོ་རང་ཚོ་ལ་ཁེ་ཕན་མེད་པ་ར་ཅིག་ཡིན་ན་བྱེད་ཀྱི་ཡོད་མ་རེད། སྤེན་པ་ཚེ་རིང་གིས་ཁེ་ཕན་སྤྲད་ཀྱི་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན། རེད་བ། ཨ་ནི་སྲིད་ཟུར་མཆོག་དེ་ལ་ཕེབས་དུས་ཙམ་པ་ལ་ཟུར་པ་ནང་ནས་ཟུར་པ་མཐོ་ཤོས་རེད་བ་ད། ཁྲི་ནང་ནས་ཁྲི་མཐོ་ཤོས་འདི་ལ་ཨ་ནི་དྲང་པོ་ལབ་འོ། ཟུར་པ་མང་པོ་ཕེབས་མི་འདུག་ཨ། འདི་ལབ་དུས་ཙམ་པ་བོད་སྤྱི་པ་ལ་ཞབས་ཕྱི་སེམས་ཤུགས་མེད་པ་ཅིག་དང་། བོད་སྤྱི་པ་གི་ཆེད་དུ་བྱེད་ཀྱི་མེད་པ། མི་སྒེར་གྱི་ཆེད་དུ་བྱེད་ཀྱི་ཡོད་པ་དེ་གསལ་པོ་རེད་ད། ཟུར་པ་དེ་ཚོ་དཀྲུག་ཤིང་རྒྱག་གི་ཡོད་པ་དང་། ཟུར་པ་དེ་ཚོ་གིས་དངོས་གནས་ཁོ་རང་རྙོག་དྲ་བཟོ་གི། གལ་སྲིད་དངོས་གནས་ཁོ་རང་ཟུར་པ་གཅིག་གིས་ཟུར་པ་གཅིག་ལ་རྒྱབ་སྐྱོར་ཡོད་པ་ར་ཅིག་ཡིན་ན་རེད་ད། རེད་བ། ང་ཚོ་ད་ལྟ་དེ་ལ་ཟུར་པ་མང་པོ་གིས་ཐོ་རྒྱབ་གང་བྱུང་མང་བྱུང་བྱས་སོང་། ཁེ་ན་ཌ་ལ་ཟུར་པ་དཔེ་མང་པོ་ཡོད། ཟུར་པ་དེ་ཚོ་ཁྱེད་རང་ཚོ་ཡི་ག་པར་བསྡད་ཡོད་མེད་ང་ཚོས་ཧ་གོ་ཚར་རེད་ད། རེད་བ། ད་རིང་ནས་ད་ཟུར་པ་ལབ་དུས་ཙམ་པ་ལ་སྔོན་མ་ཡིན་ན་གུས་ཞབས་སྤྲད་ནས་ང་ཚོའི་གི་རྐུབ་བཀྱག་མདུན་ལ་བཞག་གི་ཡོད་རེད། ད་ད་རིང་ཁ་སང་བསམ་བློ་བཏང་དགོས་ཡ་རེད་ད། རེད་བ། བསམ་བློ་བཏང་དགོས་ཡ་རེད། དེ་ཚོ་ལ་རྐུབ་བཀྱག་སྒང་ལ་བཞག་དགོས་འདུག་པས་མི་འདུག་པས། ག་ཅི་ལབ་ན་དེ་ཚོ་ཕྱོགས་སུ་ལྷུང་ཚར། ཕྱོགས་སུ་ལྷུང་ཚར་ན་བོད་སྤྱི་ལ་ཁྱེད་སྔོན་མ་ཁོ་རང་ཚོ་ཞབས་ཕྱི་ག་རེ་ཞུས་ཡོད་པ་དེ་ཚང་མ་ལྟོ་གྲོད་ཁོག་གང་གི་དོན་དག་ལ་བྱས་ཡོད་པ་དེ་གསལ་པོ་རེད། རོ། ལྟོ་གྲོད་ཁོག་གང་གི་དོན་དག་དང་སོ་སོ་ནང་མི་བཟོ་ཡས་ཅིག་དང་ཨ་ནི་འདིའི་ཆེད་ནས་ད་ཕ་གིར་ལས་ཀ་བཞག་པ་དང་དེ་ལ་སླེབས་ནས་ཁ་ཐུག་ཁོ་ར་ཁེ་ན་ཌ་ལ་སླེབས་ཆོག་ཆོག་ཅིག་དང་དེ་འདྲས་ཀྱི་ལས་འགུལ་བྱས་ཡོད་རེད། ད་དེ་ཚོ་ཡོང་སྟངས་ག་འདྲས་ཡོང་ཡོད་མེད། ག་རེ་བྱས་ནས་ཡོང་ཡོད་མེད། དེ་ཚོ་ཚང་མ་ང་ཚོ་ཞིབ་འཇུག་བྱས་ནས་ད་100%་ནས་100། དྲང་པོའི་ཐོག་ལམ་ཁ་ཐོག་ནས་སུ་གཅིག་སླེབས་ཡོད་མ་རེད། ཟུར་པ་དེ་ཚོ་གིས། རོ། དབང་ཆ་བེད་སྤྱོད་བྱས་ནས་སླེབས་རྒྱུ་ཡིན་པ་དེ་གསལ་པོ་རེད། དེ་ཡིན་དུས་ཙམ་པ་ལ་ད་དེ་ཚོ་ལབ་ཀྱི་འདུག་རྐུ་མ་གིས་ཨ་ནི་ཇག་པ་ལ་རྒྱབ་རྩ་བྱེད་པ་འདྲ་བོ་ཆགས་རེད། ད་དོན་དག་རྡོག་རྡོག་རོ། རྐུ་མ་གིས་ཇག་པ་ལ་རྒྱབ་རྩ་བྱེད་ན་དེ་འདྲ་ཆགས་ཀྱི་རེད་བ། འདི་གཅིག་རེད། འདིའི་ནང་ནས་ད་ལྟ་བར་དུ་རོ་ཁྱེད་རང་ཚོ་གིས་ད་དོ་སྣང་བྱུང་ཡོད་པ་ར་ཅིག་ཡིན་ན་རོ། སྤེན་པ་ཚེ་རིང་གིས་གཞུང་ཟིན་ནས་བྱས་ནས་ད་ལྟ་བར་དུ་ང་ཚོ་བོད་པའི་གི་ཨ་ནི་སྐབས་15པའི་གི་བཀའ་ཤག་ཚོ་གིས་དཀའ་ལས་བརྒྱབ་ནས་རོ། སྐབས་15བཀའ་ཤག་གིས་དཀའ་ལས་བརྒྱབ་ནས་རོ། ཨ་ནི་ཐད་གཏོང་བཏང་ཡ་ཡོད་རྒྱུ། ང་ཚོ་རྡ་རམ་ས་ལ་ལ་ང་ཚོ་བོད་སྤྱི་དང་འབྲེལ་བའི་ཐོག་ནས་ག་རེ་འགྲིག་གི་ཡོད་ན་ག་རེ་ཡོང་གི་ཡོད་ན་ཊི་བེཊ་ཊི་ཝི་གི་བརྒྱུད་ནས་ཨ་ནི་ཐད་གཏོང་བཏང་ཡ་ཅིག་ཡོད་རེད། ད་ད་རེས་ཁ་སང་སྤེན་པ་ཚེ་རིང་གིས་ཕྱི་གསལ་ནང་གསལ་མེད་པ་དེ་གསལ་པོ་ཞེ་པོ་ཅིག་ག་རེ་རེད་ལབ་ན། ཐད་གཏོང་དེ་མཚམས་ཆད་ཚར་རེད། ད་ཐད་གཏོང་དེ་ཁྱོད་རང་ཚོ་དོ་སྣང་ཡག་པོ་བྱེད་ཡ། ཐད་གཏོང་ཁྱོན་ནས་བཏང་གི་མ་རེད། ཚང་མ་སྤེན་པ་ཚེ་རིང་གིས་ཡིན་ནའི་མ་ག་རེ་ཊི་བེཊ་ཊི་ཝི་ལབ་ཡ་དེ་ད་ང་ཚོ་ད་ལྟ་འཛམ་བུ་གླིང་གི་ཨ་ནི་གསར་འགོད་པ་ལབ་དགོས་རེད་བ། གནས་ཚུལ་མཁོ་གཏོང་བྱེད་མཁན་ཁོང་ཚོའི་གི་བྱེད་སྟངས་གཅིག་པ་གཅིག་རྐྱང་བྱེད་ཀྱི་ཡོད་རེད། ད་ཚང་མ་ཚུར་བསྡུ་རུབ་བྱས། ཨ་ནི་ཨེ་ཌིཊ་བྱས། སོ་སོ་ལ་དགོས་ཡ་དེ་ག་རེ་འདུག་མི་མང་ག་འདྲས་མགོ་སྐོར་གཡོག་དགོས་འདུག་དེ་འདྲས་བྱས། ཐད་གཏོང་ཁྱོན་ནས་བཏང་གི་ཡོད་མ་རེད། ད་དོ་སྣང་ཡག་པོ་བྱེད། ད་ཐད་གཏོང་བཏང་རྒྱུ་དེ་རེད་བ། ཆབ་སྲིད་དང་འབྲེལ་བའི་ཐོག་ནས་རེད་བ། ལས་འགུལ་མང་པོ་བྱེད་ཀྱི་ཡོད་རེད་བ། ཡིན་ནའི་ཕྱི་གསལ་ནང་གསལ་ཡོད་མ་རེད། ད་འདི་མེད་ན། མ་བི་ཤེས་ཀྱི་ཡོད་པའི་གི་རྒྱུ་མཚན་གཅིག་འདི་ཆགས་ཀྱི་ཡོད་རེད་བ། ཚང་མ་ཨེ་ཌིཊ་བྱས་ནས་ཨེ་ཌིཊ་བྱས་པ་ར་ཅིག་ཡིན་ན་སྐད་ཆ་སྙིང་རྗེ་པོ་བཟོ་ཡ་ཡོད་རེད་བ། སོ་སོ་ཡང་བསྐྱར་བཟོ་བཅོས་རྒྱག་ཡ་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཐད་གཏོང་དེ་བྱེད་ཀྱི་ཡོད་མ་རེད། རི་ཀོར་ཌེཌ་ལའིབ་རྐྱང་རྐྱང་རེད། ད་ལའིབ་ཡིན་ན་ཚང་མ་རི་ཀོར་ཌེཌ་ལའིབ་རེད་བ། འདི་གཅིག་བྱས། འདི་ག་རེ་གྱོང་རག་ཡོད་ལབ་ན། སྐབས་15པའི་གི་ཐད་གཏོང་འདི་ང་ཚོའི་ནམ་རྒྱུན་གྱི་ཐད་གཏོང་བཏང་བ་དང་གཅིག་པ་མ་རེད། ཊི་བེཊ་ཊི་ཝི་གི་ཐད་གཏོང་དེ། དེ་ལ་འགྲོ་སོང་བཏང་རུང་ང་ཚོའི་ནམ་རྒྱུན་དེ་ཕོན་ཡག་པོ་ཅིག་ཉོས་ན་ད་ག་རང་རེད་བ། ཐད་གཏོང་ད་ག་རང་ཁ་ཐུག་ཡོང་གི་ཡོད་རེད་བ། རེད་བ་ཡ། འདི་ཡིན་དུས་ཙམ་པ་ལ་ཕ་གི་ཊི་བེཊ་ཊི་ཝི་གི་ཐད་གཏོང་བཏང་ཡ་དེ་ལ་འགྲོ་སོང་ཧང་སང་ཡ་མང་པོ་ཅིག་དང་དེ་ལ་ཅིག་མང་པོ་ཅིག་གི་ཆ་རྐྱེན་མང་པོ་ཅིག་བསྐྲུན་ཡོད་རེད། ད་དེ་ཚོ་ཚང་མ་བེད་སྤྱོད་མེད་པ་ཆགས་རེད་བ། བོད་པའི་བོད་གཞུང་གི་ཨ་ནི་པེ་ཤག་ལབ་དགོས་རེད་བ། བེད་སྤྱོད་མེད་པ་བཏང་། དེ་འདྲ་བྱེད་ཀྱི་ཡོད་རེད། ད་འདི་ཡིན་དུས་ཙམ་པ་དེ་ཚོ་ཚང་མ་ད་རེས་ཁ་སང་ཕྱི་གསལ་ནང་གསལ་ལབ་ནས་སྤེན་པ་ཚེ་རིང་གི་རྒྱབ་སྐྱོར་དེ་ཚོ་ཁྱེད་རང་ཚོ་གིས་ལབ་ཀྱི་ཡོད་བ། ད་དགུང་ལ་དཔེ་ཡག་པོ་རེད། ཉམ་ཆུང་ཞེ་པོ་རེད། ཕྱི་གསལ་ནང་གསལ་ཡོད་རེད། གཅིག་ཡོད་རེད། གཉིས་ཡོད་རེད་ལབ་ཀྱི་འདུག་བ། འདི་ཚང་མ་རྫུན་མ་རེད། ད་ཕྱི་གསལ་ནང་གསལ་དེ་ད་ད་ལྟ་བར་དུ་ཐད་གཏོང་ག་ཚོད་བཏང་གི་འདུག་སྐད་ཆ་ག་རེ་བཤད་ན་ཚང་མར་དང་པོ་རི་ཀོཌ་བྱེད། ཨ་ནི་དེ་ནས་ཡར་ག་རེ་རྒྱག་དགོས་འདུག་ག་རེ་རྒྱག་དགོས་འདུག་ག་རེ་བསུབ་དགོས་འདུག་ག་རེ་བཏང་དགོས་འདུག་འདི་རྐྱང་རྐྱང་བཏང་བསྡད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ད་འདོད་མིག་བཙུམ་ནས་བསྡད་ན་རེད་བ། ད་ག་རེ་བྱེད་དགོས་རེད། ཨོ་ཁེ། ཡ་ཡ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས།